ར་ཤི་ཡ་གི་སྲིད་འཛིན་བྷི་ལ་ཌི་མིར་ཕུ་ཊིན་གྱིས་ཁོང་གི་རྒྱལ་ཁབ་དང་ཨ་རི། ཡོ་རོབ་མནའ་འབྲེལ་བཅས་ཀྱི་བར་དུ་ཞི་བའི་ཁེ་ཕན་མང་དུ་ཡོད་ཟེར། ཡིན་ན་ཡང་ནེ་ཐོ་ཟེར་བའི་ནུབ་བྱང་རྒྱ་མཚོའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་རྒྱ་བསྐྱེད་ཀྱིས་ཁོང་གི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོས་ཚེ། ཁོ་ཚོས་ཁྱིམ་མཚེས་རྒྱལ་ཁབ་ཀྱི་སྟེང་དུ་མེ་ཤུགས་འཕུར་མདེལ་ཁ་གཏད་ནས་འཇོག་ངེས་ཡིན་ཞེས་ཉེན་བརྡ་བཏང་ཡོད། ར་ཤི་ཡ་གི་སྲིད་འཛིན་གྱིས་ཁི་རི་མི་ལིན་ཕོ་བྲང་གི་ནང་དུ་ལོ་འཁོར་གྱི་གསར་སྤེལ་གསལ་བསྒྲགས་ཚོགས་འདུ་ཞིག་ཚོགས་ཏེ། དུས་ཚོད་5་ཙམ་གྱི་རིང་གསར་འགོད་པ་དང་ལྷན་དུ་ནང་སྲིད་དང་ཕྱི་སྲིད་སོགས་གནད་དོན་མང་པོ་ཞིག་གི་ཐད་ནས་བཀའ་མོལ་ལྷུག་པོར་གནང་ཡོད། ར་ཤི་ཡ་ཡིས་རྒྱལ་ཁབ་གཞན་དག་ལ་དཔལ་འབྱོར་དང་འབྱུང་ཁམས་ནུས་ཤུགས། དམག་དོན་བདེ་འཇགས་སོགས་ཀྱི་ཐད་ཉེན་ཁ་བཟོ་མིན་གྱི་ཐད་གསར་འགོད་པ་མང་པོ་ཞིག་གིས་སྲིད་འཛིན་ཕུ་ཊིན་ལ་དྲི་བ་དྲིས་པའི་སྐབས་སུ་ལན་ལྷུག་པོར་གནང་ཡོད། སྲིད་འཛིན་ཁོང་གིས་མཉམ་འབྲེལ་བྱེད་རྒྱུ་གཙོ་བོ་ཡིན་ལ། ཡིན་ན་ཡང་ནུབ་བྱང་རྒྱ་མཚོའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱིས་དབུས་ཡོ་རོབ་ཏུ་མེ་ཤུགས་འཕུར་མདེལ་འགོག་གཏོར་སྒྲིག་གཞི་ཚུགས་རྩིས་ཡོད་པ་དེར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། གལ་ཏེ་ཡུ་ཁུ་རེན་ཀྱང་སྒྲིག་འཛུགས་དེ་གི་ཁོངས་མི་རུ་གྱུར་ཚེ། མེ་ཤུགས་འཕུར་མདེལ་ཁ་གཏད་རེས་ཀྱི་གནས་ཚུལ་འབྱུང་སྲིད་ཀྱི་རེད་ཟེར། ང་ཚོས་རང་གི་མེ་ཤུགས་འཕུར་མདེལ་གྱི་སྒྲིག་གཞི་ཁག་དེ་ང་ཚོར་ཉེན་ཁ་བཟོ་བྱེད་ཀྱི་དམིགས་འབེན་དག་གི་སྟེང་དུ་ཡང་བསྐྱར་ཁ་གཏད་དགོས་པའི་གནས་ཚུལ་འབྱུང་སྲིད་ཀྱི་རེད། ང་ཚོས་གནས་སྟངས་དེ་བཟོས་པ་མིན། ང་ཚོས་དེ་ལྟར་མ་བྱེད་ཅེས་བཤད་ན་ཡང་ང་ཚོའི་སྐད་ཆ་ལ་གཅིག་གིས་ཀྱང་མ་ཉན། ང་ཚོས་སྔོན་བརྡ་གཏོང་རྒྱུ་ཞིག་ནི། ཁྱེད་ཀྱིས་དེ་ལྟར་བྱས་ཚེ་ང་ཚོས་འདི་ལྟར་ལན་འདེབས་མི་བྱེད་ཀ་མེད་རེད། ར་ཤི་ཡ་གི་འགོ་ཁྲིད་འདི་ཡིས་བདུན་ཕྲག་སྔོན་མའི་གཟའ་མིག་དམར་གྱི་ཉིན་ཁི་རི་མི་ལིན་ཕོ་བྲང་དུ་ཡུ་ཁུ་རེན་གྱི་སྲིད་འཛིན་དང་ཟུང་འབྲེལ་གསར་སྤེལ་གསལ་བསྒྲགས་གནང་བའི་སྐབས་སུ། ཡུ་ཁུ་རེན་གྱི་སྟེང་དུ་མེ་ཤུགས་འཕུར་མདེལ་ཁ་གཏད་སྲིད་པ་ཐེངས་དང་པོར་བསྟན་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་ཁན་ཏོ་ལི་སི་རོ་ཨེ་སི་ཡིས་ཕུ་ཊིན་གྱི་གཏམ་བཤད་དེ་ནི་ཕན་ཐོགས་མེད་པ་ཞིག་རེད་ཅེས་གསུངས་ཡོད། ཨ་རིས་ཡོ་རོབ་དབུས་སུ་མེ་ཤུགས་འཕུར་མདེལ་འགོག་གཏོར་སྒྲིག་གཞི་བཙུགས་ནས། ཨི་རན་གྱི་ཁ་གཏད་བཅར་རྒྱུ་ཡིན་ཟེར་བ་དེ་ནི་ར་ཤི་ཡ་གཞུང་གིས་ས་གནས་ཀྱི་བདེ་འཇགས་ཉེན་ཁ་ཞིག་ཏུ་མཐོང་གི་ཡོད་པ་རེད། ཨ་རིའི་སྲིད་འཛིན་རྗེས་མའི་སྐོར་ནས་བཀའ་འདྲི་ཞུས་པའི་སྐབས་སུ། སྐུ་ཞབས་ཕུ་ཊིན་གྱིས་དེ་ནི་ཨ་རིའི་མང་ཚོགས་ཀྱིས་གདམ་དགོས་པ་ཞིག་རེད་ཟེར། ཁོང་གིས་ར་ཤི་ཡ་དང་ཨ་རིའི་འགོ་ཁྲིད་གསར་པ་རྣམས་ཀྱིས་གཞི་རྩའི་ཐུན་མོང་ཁེ་ཕན་གྱི་ཆེད་དུ་མཉམ་ལས་བྱས་ནས་འགོག་རྐྱེན་རྣམས་ལྷན་དུ་སེལ་ཐབས་བྱེད་དགོས་ཟེར། И Соединенным Штатам без сотрудничества с Россией. ར་ཤི་ཡ་གི་རྒྱབ་སྐྱོར་མེད་ཚེ་ཨ་རི་གཅིག་པུས་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་དང་རྡུལ་ཕྲན་མཚོན་ཆ་ཁྱབ་གདལ་དུ་མི་གཏོང་བའི་ཆིངས་ཡིག་ལག་བསྟར་སྒོས་གཏོར་བཤིག་ཚབས་ཆེན་ཡིན་པའི་མཚོན་ཆ་ཁྱབ་གདལ་དུ་འགྲོ་བར་ངོ་རྒོལ་བྱེད་པ། དབུལ་ཕོངས་སེལ་བ་དང་འགོས་ནད་ཚོད་འཛིན་བྱེད་པ་སོགས་ཀྱི་ཐད་ནུས་ཆོད་ལྡན་པའི་གྲུབ་འབྲས་ཐོན་མི་ཐུབ། སྐུ་ཞབས་ཕུ་ཊིན་གྱིས་ཁོང་གི་མ་འོངས་མདུན་ལམ་སྐོར་ནས་ཀྱང་བཀའ་མོལ་གནང་ཡོད། ཁོང་གིས་ར་ཤི་ཡ་གི་རྩ་ཁྲིམས་ཀྱི་ནང་དུ་སྲིད་འཛིན་གྱི་ལས་ཐོག་གསུམ་ལ་བསྡད་མི་ཆོག་པས་ཁོ་རང་སྲིད་འཛིན་གྱི་གོ་གནས་སུ་མུ་མཐུད་དུ་འདུག་འཆར་མེད་ཟེར། ཁོང་གིས་ད་རུང་རང་ཉིད་ནི་སྲིད་དབང་མེད་ཚེ་འདུག་མི་བཟོད་པ་ཞིག་མ་ཡིན་པར། རྒྱལ་ཁབ་ཀྱི་སྲིད་བློན་ལ་བསྡད་མིན་ལ་མ་བལྟས་པར་ལས་ཀ་མང་དུ་ཡོད་ཟེར། ར་ཤི་ཡ་གི་སྲིད་འཛིན་གཞིས་སྐྱོང་བ་ཡིན་པའི་ཌི་མི་ཊི་རི་མེ་ད་ཝེ་དེབ་